ཨོ་ཡ། ད་ཐོག་མ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་དེ་རིང་ང་ཚོ་འདི་མོན་གྷོ་འདི་བོད་མིའི་གི་གཞིས་ཆགས་ནང་ལོགས་ལ་ད་ང་ཚོ་ལས་བྱེད་ལས་འཆར་ཚོགས་ཆུང་ནས་དེ་ནས་ཁ་སང་འདུག་སེ། ད་ཁ་སང་སྔོན་མ་ང་ཚོ་ཚོགས་ཆེན་གཅིག་གི་ཁ་ཐུག་ལ་ད་ནི་ང་ཚོ་མི་མང་དེ་ཚོ་ལ་ཡ་ང་ཚོ་ནང་ཆོས་ངོ་སྤྲོད་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་དེའི་ཐོག་ལ་བརྗོད་གཞི་གཅིག་གི་ཐོག་ན་འོ་དེ་འདྲའི་གི་བགྲོ་གླེང་བྱུང་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་དེ་བར་མཚམས་ལ་ད་ང་ཚོ་ཅིག་ཏོག་དབྱིབས་ཀྱི་ནད་ཡམས་དེ་འདྲའི་གི་དབང་གིས་ད་ཅིག་གང་ག་ཚོད་མི་མང་གང་ག་ཚོད་འཚོ་བ་ཡ་དང་འོ་དེ་འདྲའི་ལ་དཀའ་ངལ་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་ནི་དམིགས་བསལ་ད་ཏོག་དབྱིབས་ན་ཚ་སླེབས་བསྡད་པའི་འདི་འདྲའི་གི་སྐབས་ལ་དེ་ནི་ཅིག་ཡང་ང་ཚོ་མི་མང་རྣམས་ལ་དམིགས་བསལ་གྱི་ད་ནི་ཅིག་ངོ་སྤྲོད་དེ་འདྲའི་གི་བྱས་པ་ཡིན་ན་དེ་ནི་ཕན་ཐོགས་ཏོག་ཙམ་ཏོག་ཙམ་ཏོག་ཙམ་ད་ཡོང་མདོག་ཁ་པོ་རེད། དེ་འདྲའི་ཡིན་ཙང་ནི་དེ་འདྲའི་གི་ཐོག་ལ་དེ་ནི་ང་ཚོ་ཅིག་ག་ས་ངོ་སྤྲོད་བྱས་དེ་ཡང་ད་ང་ཚོ་དྲ་ཐོག་ནས་འདི་འདྲའི་གི་བརྗོད་ཡ་ཅིག་ད་དྲ་ཐོག་ཟེར་ན་ཡང་དངོས་སུ་ད་དེ་འདྲའི་མ་ཡིན་པ་ད་ང་ཚོ་འདིའི་གི་པར་བརྒྱབ་ནས་དེ་བོད་ཀྱི་བཞག་ནས་དེ་གང་ག་གི་དེའི་ཐོག་ལ་ཏོག་ཙམ་དགོངས་པ་བཞེས་ཕྱོགས་སྐོར་ལ་འོ་དེ་འདྲའི་གི་ཐོག་ནས་ད་ང་ཚོ་ངོས་ནས་དེ་ནི་ཅིག་དེ་བརྗོད་གཞི་གསུམ་འདུག་སེ་གནང་སོང་། དེ་ཡིན་ཙང་ནི་དེ་འདྲའི་གི་ཐོག་ལ་དེ་འདྲའི་ཅིག་ད་ངས་གང་ཐུབ་ཅི་ཐུབ་ཅིག་ཞུ་གི་ཡིན། རྩ་བའི་གི་ད་ངས་ང་ཞེ་པོ་ཅིག་ད་དེ་འདྲའི་གི་ཆོས་ཕྱོགས་ཀྱི་ཐོག་ནས་ད་ནི་ཧ་ཅང་གི་དེ་ནི་ཉམས་མྱོང་ཆེན་པོ་ཡོད་མཁན་དང་རྟོགས་པ་མཐོན་པོ་ཡོད་བསྡད་མཁན་དེ་འདྲའི་གང་ཟག་ཁྱད་པར་ཅན་གང་ཡང་མ་རེད། དེ་ནི་ཅིག་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པའི་ད་འཁོར་བ་པ་ཞིག་ཡིན་པ་ང་ཚོ་གཅིག་པ་རེད། ཡིན་པ་ཡིན་ན་ཡང་ད་ཆུང་ཆུང་སྒང་ནས་ད་ཅིག་རབ་བྱུང་ཅིག་བྱས་དེ་ནི་འདི་ནང་ཆོས་ཀྱི་ད་ཐོག་ལ་ད་སློབ་སྦྱོང་གང་འཚམ་ཅིག་བྱས་ཡོད་རེད། དེ་ནི་དེ་འདྲའི་གི་ད་རྟོགས་པ་མཐོན་པོ་ཅིག་ལ་མ་སླེབས་པ་ཡིན་ན་ཡང་དེ་ནི་བཀའ་དྲིན་ཟླ་མེད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་དགེ་བའི་བཤེས་གཉེན་བཅུ་ཕྲག་མང་པོ་ཅིག་ལ་བརྟེན་ནས་དེ་ནི་སོ་སོ་ཆོས་གྲོགས་རེད། དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ཅིག་ཆོས་ཕྱོགས་ནས་དེ་ནི་བསམ་བློ་བཏང་ཕྱོགས་སྐོར་ལ་སོ་སོ་ཏོག་ཙམ་ཐོས་པ་ན་སྐབས་འདི་གི་ད་འདི་བརྗོད་གཞི་གསུམ་དང་འབྲེལ་བའི་ཐོག་ནས་ངས་འདི་གང་ཐུབ་ཅི་ཐུབ་ཅིག་འདུག་སེ་ཞུ་གི་ཡིན། ད་དེ་ནང་ལ་ད་བརྗོད་གཞི་གསུམ་གྱི་ནང་ལོགས་ལ་བརྗོད་གཞི་དང་པོ་དེ་འདི་རེད་ཤག་བརྗོད་གཞི་དང་པོ་དེ་སོ་སོ་མི་ཤི་གོད་ཆག་བྱུང་སྐབས་ཆོས་ཕྱོགས་ནས་བསམ་བློ་བཏང་སྟངས་དང་། དེ་ནི་གདོང་ལེན་ཇི་ལྟར་དགོས་མིན་གྱི་སྐོར་སོགས་ཟེར་ཡ་ཅིག་འདུག་སེ་བརྗོད་གཞི་དང་པོ་དེ་དེ་རེད་ཤག་ད་དེ་ང་ཚོ་ཚན་པ་གཉིས་ནང་ཅིག་བཤད་ན་འགྲིག་ས་རེད་བསམ་གྱི་འདུག་གཙོ་བོ་ད་མི་ཤི་གོད་ཆག་བྱུང་བའི་སྐབས་ལ་ཆོས་ཕྱོགས་ནས་བསམ་བློ་བཏང་སྟངས་ག་རེ་དགོས་ཀྱི་ཡོད་རེད་ཟེར་ཡ་དེ་བསམ་བློ་བཏང་སྟངས་སྐོར་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ནས་གཉིས་པ་དེ་ལ། དེ་ནི་ང་ཚོ་དེ་ལ་གདོང་ལེན་བྱེད་སྟངས་སྐོར་དེ་ད་ངས་འདི་ག་རེ་ཟེར་རོ། ད་བསྡུས་བསྡུས་བྱས་ནས་ཞུས་པ་ཡིན་ན། ད་ང་ཚོ་དང་པོ་དེ་ང་འདི་ངོ་སྤྲོད་བྱེད་སྙིང་བྲོད་སོང་། དཔེར་ན་ང་ཚོ་འདི་ད་བཞུགས་བསྡད་ས་དེ་ང་ཚོ་འཛམ་བུ་གླིང་གི་གླིང་འདི། གླིང་འདི་གི་གནས་ཀྱི་ཆ་ནས་དེ་ནི་ང་ཚོ་ག་རེ་རེད་ཟེར་ལབ་པ་ཡིན་ན། འདི་འཁོར་བའི་གི་གནས་ཅིག་རེད། བདེ་བ་ཅན་གྱི་གནས་ཅིག་རེད། དེ་ང་ཚོ་ཐོག་མར་གང་ག་གི་ཅིག་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་འདི་ང་ཚོ་འཛམ་བུ་གླིང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁམས་གསུམ་གྱི་ནང་ནས་འདོད་པའི་ཁམས་ཆགས་བསྡད་ཡོད་རེད། དེ་ནི་འདོད་པའི་ཁམས་ལ་དེ་ནི་ལྷ་དང་མི་གཉིས་ཟེར་ལབ་འོང་དུས། མི་ལ་དེ་ནི་གླིང་བཞི་གླིང་ཕྲན་བརྒྱད་ཀྱི་མར་ཕྱེ་འོང་དུས། ང་ཚོ་གླིང་བཞི་གི་ནང་ཚན་དེ་ཡང་ལྷོ་འཛམ་བུ་གླིང་གི་མི་ཟེར་ཡ་དེ་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་འདི་ཁམས་གསུམ་འཁོར་བའི་གནས་ཟེར་ཡ་དེ་འཁོར་བའི་གི་གནས་ཅིག་རེད། དེ་ཡིན་ཙང་ནི་བདེ་བ་ཅན་གྱི་ཞིང་མ་རེད། འོ་དེ་ཡང་གང་ག་གི་ཅིག་ངོས་ཟིན་པ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན། འཁོར་བའི་གནས་ཅིག་ཡིན་པ་ཡིན་ཙང་ནི་ད་འཁོར་བ་ལ་འཁོར་བསྡད་མཁན་གྱི་སེམས་ཅན་ཟེར་ཡ་དེ་གཙོ་བོ་ང་ཚོ་ལས་ཉོན་གྱི་གཞན་དབང་དུ་གྱུར་བསྡད་མཁན་ཅིག་དང་། དེ་ནི་ལས་ཉོན་གྱི་ལས་ག་རེ་བསགས་པ་ཡིན་ན་དེའི་རྗེས་སུ་འབྲང་དགོས་ཡ་ཅིག་དང་། དེ་འདྲའི་གི་ཉོན་མོངས་ཀྱི་གཞན་དབང་ཅན་དེ་ཡིན་པ་ཡིན་ཙང་ནི། དེ་འདྲའི་གི་ད་ང་ཚོ་མི་ཤི་གོད་ཆག་ལ་སོགས་པ་དེ་འདྲའི་གི་རྐྱེན་ངན་གྱི་རིགས། ད་ང་ཚོ་སྡུག་བསྔལ་སྣ་ཚོགས་པ་ཅིག་ད་ནི་ཅིག་ཡོང་སྲིད་པ་ཅིག་རེད། ད་ནི་ད་ཅིག་ཡོང་ངེས་པ་འདྲ་བོ་ན་ཅིག་ཆགས་བསྡད་ཡོད་རེད། འཁོར་བའི་གནས་རེད་མ་གཏོགས་འདི་བདེ་བ་ཅན་གྱི་ཞིང་མ་རེད། དེ་འདྲ་ཡིན་ཙང་གལ་སྲིད་བདེ་བ་ཅན་གྱི་ཞིང་ཡིན་པ་ཡིན་ན། ད་ང་ཚོ་ཅིག་མི་ཤི་གོད་ཆག་ན་བྱུང་སོང་ན་ཧན་ན་ཐོག་ནས་དེ་ནི་ང་ཚོ་ཅིག་སེམས་མི་བཟོད་པ་བྱེད་ཡ་ཅིག་ཡོད་རེད་བ། ད་དཔེ་ཧན་ཐོག་ཏུ་དངོས་གནས་བྱེད་ཆོག་གི་རེད་བ། དེ་བདེ་བ་ཅན་གྱི་ཞིང་མ་རེད། དུ་འཁོར་བའི་གི་གནས་ཅིག་ཡིན་པ་ཡིན་ཙང་ནི། དེ་ཅིག་དེ་ང་ཚོ་ག་རེ་ཡིན་ན། ད་སྡུག་བསྔལ་ཡིན་ན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བསམ་བསམ་ཅིག་སོ་སོ་གི་བློ་ཐོག་ནས་སེམས་ཀྱི་ངོས་ནས་གྲ་སྒྲིག་ཆ་ཚང་ཅིག་ཡོད་པ་ཅིག་དགོས་ཀྱི་རེད་ཟེར་ནས། འོ་ཐོག་མ་དེ་ཅིག་ཞུ་འདོད་བྱུང་སོང་། ད་ངས་འདི་ད་ལྟ་ཞུས་པའི་སྐབས་ལ་ང་ཚོ་འདི་བྲོ་བ་ཁོ་རང་ད་ཆོས་ཕྱོགས་ནས་བསམ་བློ་བཏང་སྟངས་ག་རེ་རེད་ཟེར་ནས་འདུག་སེ་ཞུས་ཡོད། ཡིན་ཙང་ན་ངས་ཆོས་ཁས་ལེན་པ་གཞི་བཞག་བྱས་ནས་ད་ངས་ད་ལྟ་འདི་ཞུས་བཞག་གི་ཡོད། དེ་ཡང་ང་ཚོ་ཆོས་གལ་སྲིད་མ་ལེན་པ་དེ་དེ་འདྲ་ཡིན་པ་ཡིན་ན། ད་ངས་འདི་གི་འཁོར་བའི་གནས་དུ་དེ་འདྲ་བྱས་ནས་ཐ་སྙད་བྱས་པ་ཡིན་ན་ཕལ་ཆེར་ད་ཏག་ཏག་རང་བསྡད་ཡོད་མ་རེད་བ། ད་ངས་འདི་ཆོས་ཁས་ལེན་པ་གཞི་བཞག་བྱས་ནས་འདུག་སེ་ཞུ་གི་ཡོད། དེ་ནས་ད་འཁོར་གནས་འདི་འདྲ་ཅིག་ལ་ད་འཁོར་དེ་ངས་ང་ཚོ་འཛམ་བུ་གླིང་པའི་གི་མི་ད་ང་ཚོ་གྲངས་ཀ་བྱས་ན་དུང་ཕྱུར་70་ཙམ་ཅིག་ཡོད་རེད། ད་དེ་ནང་ལོགས་ལ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རེད། འོ་དེ་འདྲའི་གི་ད་སྤྲུལ་པ་རིགས་དང་། དེ་ནས་དེ་མ་ཡིན་པའི་དེ་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རེད། དེ་ནས་ཉན་ཐོས་དགྲ་བཅོམ་དེ་འདྲའི་གི་ད་བསམ་བཞིན་དུ་སྲིད་པ་དེ་ནས་ཕེབས་བསྡད་མཁན་དེ་ཚོ་ཡིན་ན་ནི་ད་ཁོ་རང་ལས་ཉོན་དབང་ཐོབ་ཚར་མཁན་རེད། དེ་མ་གཏོགས་པའི་སེམས་ཅན་ག་འདྲ་ཅིག་ཡིན་ན་ད་འཁོར་བ་པ་ཡིན་ཏེ་ལས་ཉོན་གྱི་གཞན་དབང་ཅན་དེ་ཡིན་པ་ཡིན་ཙང་ནི། ག་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་ལས་འབྲས་ཀྱི་རྗེས་སུ་འབྲང་དགོས་ཡ་ཅིག་དང་། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ནི་ང་ཚོ་ལས་འབྲས་དཔང་དུ་བཞག་ནས་དེ་ནི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནི་ད་དེའི་ཐོག་ལ་ང་ཚོ་ཞུ་ཡ་སྤྱིར་བཏང་ང་ཚོ་བརྗོད་གཞི་གཉིས་པའི་གི་ནང་ལོགས་སླེབས་ཀྱི་དུས་དེ་ད་ང་ཚོ་དགོངས་པ་བཞེས་དགོས་ཡ། ད་ལྟ་ང་ཚོ་མི་ཤི་བའི་གོད་ཆག་ཟེར་ནས་གསུངས་པ་ཡིན་ཙང་ནི་མི་ཤི་བ། མི་ཤི་ཟེར་ཡོང་དུས་ད་ང་ཚོ་འཛམ་བུ་གླིང་འདིའི་སྟེང་ལ། འཛམ་བུ་གླིང་འདིའི་ཐོག་ལ་ད་སྔོན་མ་འཛམ་བུ་གླིང་འདི་ཆགས་པ་ནས་བཟུང་ད་ལྟ་བར་དུ་མི་ག་ཚོད་ག་ཚོད་ཅིག་སྐྱེས་ཡོད་རེད། མི་ག་ཚོད་ག་ཚོད་ཅིག་འཆི་ཚར་རེད། ཡིན་པ་ཡིན་ན་ཡང་དེ་སྔོན་མ་ནས་ད་འདིའི་ཐོག་ལ་མི་སྐྱེས་བཞག་ཅིང་མི་གཅིག་ད་ལྟ་བར་དུ་ད་ཅིག་ཤི་ཡ་མེད་ནས་བསྡད་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། ད་ལྟ་ང་ཚོ་འཛམ་བུ་གླིང་འདི་ཡོད་བསྡད་མཁན་མི་70་དེ། ད་ཕལ་ཆེར་ལོ་100་ཙམ་ཅིག་གི་རྗེས་ལ་ཕལ་ཆེར་འཛམ་བུ་གླིང་ད་ལྟ་ཡོད་བཞིན་པའི་གི་མི་དུང་ཕྱུར་70་དེ་ཧ་ལམ་ད་མི་རེ་ཁ་ཤས་ཀྱི་ཉུང་ཤས་ཅིག་ལྷག་ཡོད་འགྲོ། འོ་དེ་འདྲ་མ་གཏོགས་ད་ང་ཚོ་འཆི་བ་མི་རྟག་པའི་གཞན་དབང་དུ་བྱས་ནས་ང་ཚོ་འཆི་བདག་གཤིན་རྗེ་གི་ཕལ་ཆེར་ཕྱི་མའི་ཡུལ་དུ་ཁྲིད་ཚར་མཁན་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ནི་འཆི་ངེས་པ་ཅིག་འོ་དེ་གང་གས་ཀྱི་ཡང་ང་ཚོ་དགོངས་པ་ཅིག་བཞེས་དགོས་ཀྱི་རེད། དེ་འདྲ་ཡིན་ཙང་ནས་ང་ཚོ་མི་ཤི་ཟེར་ཡ་དེ་གལ་སྲིད་སླེབས་ཡོང་དུས་ང་ཚོ་ཧ་ཅང་གི་སེམས་ཀྱི་དེ་འདྲ་ཅིག་མ་བཟོད་པ་བྱེད་ཡ་དང་དེ་འདྲ་གས་མེད་པ་ཅིག་ད་ང་ཚོ་དེ་རང་བཞིན་གང་ག་ཅིག་ལ་ཡོང་སྲིད་པ་ཅིག་རེད། སྔ་ཕྱི་མ་གཏོགས་ཅིག་རེད་མ་གཏོགས་ང་ཚོ་གང་ག་ཅིག་ལ་ཡོང་སྲིད་པ་ཅིག་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད། དེ་འདྲ་ཅིག་བྱུང་བ་ཡིན་ན་དེ་ནི་མི་ཤི་གོད་ཆག་དེ་འདྲ་བྱུང་བའི་སྐབས་ལ་ཡིན་ན་ཡང་ཁོ་དང་པོ་ནས་གྲ་སྒྲིག་ཡོད་ཡིན་ཙང་ན་ཧ་ཅང་ཅིག་མི་བཟོད་པ་དེ་འདྲ་བྱུང་ཡ་མེད་པ་ཅིག་རེད་བ། དེ་ནི་གཙོ་བོ་ང་ཚོ་ཅིག་ལས་དགེ་སྡིག་སྒོ་ནས་བསམ་བློ་བཏང་དགོས་ཡིན་ཟེར་ན། ཅིག་ང་ཚོ་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ན་དེ་འདྲ་སྡུག་བསྔལ་དེ་ང་ཚོ་ནོར་འཁྲུལ་ཅིག་བྱས་པ་ལ་བརྟེན་ནས་བྱུང་བ་རེད། ལས་མི་དགེ་བ་ཟེར་ན་ད་མི་དགེ་བ་ཟེར་ན་ཡག་པོ་མེད་པ་ཟེར་གྱི་རེད་བ། ཡག་པོ་མ་ཡིན་པ་རང་གཞན་གྱི་རང་གཞན་ལ་གནོད་པའི་གི་རིགས་སུ་གནས་པ་དེ་འདྲ་ཅིག་ལ་ང་ཚོ་ལས་མི་དགེ་བ་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་ཆོས་ཕྱོགས་ནས་དགེ་མི་དགེ་ཟེར་ལབ་འོང་དུས་ད་དེ་ཟེར་གྱི་ཡོད་རེད་མ་གཏོགས་དོན་དག་ལ་ང་ཚོ་ནོར་འཁྲུལ་ཅན་གྱི་རིགས་ཅིག་བྱས་ཚར་ཡ་དེ་ནི་རིགས་དེ་ལ་ང་ཚོ་མི་དགེ་བའི་གི་ལས་དེ་ཆགས་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་དེ་ནི་སྡུག་བསྔལ་གྱི་རིགས་དེ་སླེབས་ཀྱི་ཡོད་རེད་བ། དེ་ནི་དགེ་བའི་ལས་དེ་ལས་ལྡོག་སྟེ་རང་གཞན་གྱི་གང་ལ་ཡང་ཕན་པ་དང་ཅི་དགེ་དེ་ནི་ཅིག་གང་ག་ལ་ཕན་པའི་གི་རང་བཞིན་ཅིག་ཡིན་པ་ཡིན་ན་དེ་ནི་ང་ཚོ་དེ་ལ་དགེ་བའི་ལས་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་ཡིན་ཙང་ནི་དེ་ཚོ་ང་ཚོ་ཅིག་བདེ་བ་ག་འདྲ་ཅིག་བྱུང་བ་ཡིན་ན་དེ་དག་གི་འབྲས་བུ་ཅིག་ང་ཚོ་ཆོས་ཕྱོགས་ངོས་ནས་བསམ་བློ་བཏང་དགོས་ཀྱི་རེད། ད་དེ་ང་ཚོ་ལས་འབྲས་དཔང་བཞག་གི་ཐོག་ནས་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་དེ་འདྲ་ཅིག་དེ་ནི་ང་ཚོ་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ན་དཔེར་ན་ང་ཚོ་མི་ཤི་བ་ལ་སོགས་པ་དེ་འདྲ་ཡང་མ་ཟད་པའི་སོ་སོ་གི་ཅིག་རྐང་པ་ཆག་ཡ་ལག་པ་ཆག་ཡ་དེ་ནི་མོ་ཊ་བརྡབ་དེ་འདྲ་བྱས་ནས་ད་ཅིག་རྐྱེན་ངན་གྱི་ན་ཚ་ལ་སོགས་པ་དེ་འདྲ་ག་འདྲ་ཅིག་བྱུང་བ་ཡིན་ན། ད་དེ་འདྲའི་ན་ཚ་བྱུང་བའི་སྐབས་ལ་དེ་ནི་སོ་སོ་གི་ལས་ངན་པ་ཅིག་སྔོན་དུ་སོང་ནས་དེའི་གི་རྣམ་སྨིན་འབྲས་བུ་ད་སོ་སོ་མགོ་ལ་འཁོར་གྱི་ཡོད་པ་ད། ད་དེའི་ང་ཚོ་ལས་བདག་གིར་བྱས་པ་ཟེར་ང་ཚོ་ད་དེ་ཆོས་ཕྱོགས་ནས་དེ་གསུང་གི་ཡོད་རེད། ལས་བྱས་པ་ཆུད་མི་ཟ་བ། ཆུད་མི་ཟ་བ། དེ་ནས་ག་ཟེར་ལས་མ་བྱས་པ་དང་མི་འཕྲད་པ། སོ་སོ་གི་ལས་ངན་པ་ཅིག་བྱས་ཚར་ནས་དེའི་རྣམ་སྨིན་འབྲས་བུ་སོ་སོ་མྱོང་དགོས་ཀྱི་ཡོད་རེད་བ། འོ་དེ་མྱོང་དགོས་ཡིན་ཙང་ནི་ད་སོ་སོ་གི་སྡུག་བསྔལ་ཅིག་དང་ཐོག་ལ་བབས་ཡོང་དུས་ད་དེ་འདྲའི་ཅིག་གིས་ད་ལས་ངན་པ་ཅིག་སྔོན་དུ་འགྲོ་ཚར་རེད་བསམ་པ་ཅིག་གིས་དེ་འདྲའི་གི་ཀུན་སློང་གི་ཐོག་ནས་ལས་དེ་སོ་སོ་གི་བདག་གིར་བྱས་ཟེར་ནས་ད་ཁོ་དང་དུ་ལེན་དགོས་ཀྱི་རེད། དང་དུ་ལེན་ནས་ད་དང་དུ་ལེན་ཟེར་ན་ང་ཚོ་དཔེ་དེ་བསྡུ་ཡ་ཅིག་གང་ཡང་མ་རེད། དང་ལེན་བྱས་ནས་སོ་སོ་གི་ལས་ངན་པ་ཅིག་བསགས་བཞག་པ་ཡིན་ན་དེའི་རྣམ་སྨིན་འབྲས་བུ་སོ་སོ་གི་མྱོང་ཚར་སོང་ན་དེ་ལས་དེ་དག་འགྲོ་གི། ལས་ངན་པ་དེ་དག་འགྲོ་གི་རེད། དེ་འདྲ་ཡིན་ཙང་ན་ང་ཚོ་ཆོས་ཕྱོགས་ནས་སྡུག་བསྔལ་དང་དུ་ལེན། སྡུག་བསྔལ་དང་ལེན་བྱེད་ཡ་གི་དེ་འདྲ་ཅིག་བྱས་བཞག་ཡིན་ན་ཡང་ང་ཚོ་སེམས་ཧ་ཅང་འཁྲུག་པ་དང་དེ་འདྲ་ཡོང་གི་མ་རེད། དཔེ་སོ་སོ་ལུས་ལ་ག་ཚོད་མི་དགོས་ག་ཚོད་ན་ཚ་དེ་ཡོད་པ་ཡིན་ན་སེམས་ཀྱི་སྟེང་གི་ཐོག་ནས་དེ་ནི་ཁོ་ད་སྡུག་བསྔལ་དང་དུ་ལེན། དེ་ནི་སྡུག་བསྔལ་དང་དུ་ལེན་པའི་ཐོག་ནས་དེའི་ཐོག་ལ་ད་ང་ཚོ་དང་ལེན་གྱི་ཐོག་ནས་བསམ་བཏང་ཡོང་དུས་སོ་སོ་གི་ལས་མི་དགེ་བ་བྱས་པ་གང་ག་དག་འགྲོ་གི་རེད། དེ་ནི་དག་འགྲོ། ལས་ཀྱི་མི་དགེ་བ་གཅིག་དག་སོང་ན་དེ་ནི་སོ་སོ་གི་དག་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ནི་སོ་སོ་སྡུག་ཡ་ཅིག་མ་རེད། དེ་ནི་སྤྱིར་བཏང་ང་ཚོ་མི་ཤི་གོད་ཆག་ཟེར་ན་ང་ཚོ་འཇིག་རྟེན་གྱི་ཕྱོགས་ནས་བཤད་ཡོང་དུས་སྡུག་ཡ་འདྲ་བོ་ན་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ནི་མི་ཤི་དང་གོད་ཆག་ལ་སོགས་པ་ད་ཅིག་མིང་གི་ངའི་བརྗོད་གཞི་འོག་འབྲེལ་ནས་ཅིག་ཞུ་གི་ཡིན། ད་ལྟ་འདི་ག་དུས་ཡིན་ན་དཔེར་ན་ང་ཚོ་སྡུག་པོ་དེ་འདྲ་བྱུང་བ་ན་སྡུག་བསྔལ་དེ་འདྲ་བྱུང་བ་ན་ང་ཚོ་བཀའ་གདམས་ཀྱི་བླ་མ་དེ་འདྲའི་ནང་ལ་གསུང་སྲོལ་དེ་འདྲ་ཡོད་རེད། སྐྱིད་ན་མི་དགའ་སྡུག་ན་དགའ་ཟེར། སྡུག་བསྔལ་བླ་མའི་བཀའ་དྲིན་ཡིན་ཟེར་དེ་འདྲའི་གི་གསུང་སྲོལ་ཡོད་རེད། དེ་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་ན། ཁོ་སྐྱིད་པོ་ཡོང་དུས་སེམས་ཅན་ཐམས་ཅད་སྐྱིད་པོ་མ་ཡོང་བ་ཤོག་སྡུག་བསྔལ་ཤོག་ཟེར་གི་ཡོད་མ་རེད། དེ་དོན་དག་ག་རེ་ཟེར་བ་ང་ཚོ་སྐྱེ་བོ་ཐ་མལ་པ་དེ་འདྲ་ཅིག་ལ་སྡུག་བསྔལ་དེ་འདྲའི་ཐོག་ཏུ་བབས། དེ་ནི་སོ་སོ་ནད་ན་ཚ་ན་མནར། དེ་ནི་དཀའ་ངལ་ཅིག་འཕྲད་པའི་སྐབས་ལ་དེ་ནི་ཅི་ནས་ཅི་སེམས་དེ་ཅིག་མི་དྲང་པོ་བྱེད་དགོས་ཡ་དང་མི་ལ་གནོད་པ་མ་བྱེད་ཡ་དང་། དེ་ནི་སོ་སོ་གི་ཆོས་སྒྲུབ་ཡ་གི་བསམ་བློ་འཁོར་ཡ་དང་གཞན་ཕན་གི་བསམ་བློ་འཁོར་ཡ་གི་གྲོགས་ཅན་དེ་འདྲ་འགྲོ་དགོས་པ་རེད། ད་ང་ཚོ་སྐྱིད་པོ་རྐྱང་རྐྱང་ཅིག་བྱུང་བ་ཡིན་ན་དེ་ནི་ང་ཚོ་ཆོས་དྲན་གི་མ་རེད་ལ། དེ་ནི་ཆང་དང་ཨ་རག་དང་ཤོ་དང་བག་དེ་འདྲའི་རིགས་ལ་འགྲོ་ནས་དེ་ནི་ང་ཚོ་ཅིག་ཉི་མ་རེ་རེ་བཞིན་ཅིག་ག་རེ་ཟེར་རོ་གི་ད་མི་དགེ་བའི་ཕྱོགས་རྐྱང་རྐྱང་ང་ཚོ་ག་རྣམ་གཡེང་དང་བག་མེད་དེ་འདྲའི་ཅིག་གི་ངང་མི་ཚེ་སྐྱེལ་བཞག་ཆགས་ཡོད་ཟེར་ན། དེའི་ཐོག་ནས་ང་ཚོ་བླ་མ་དེ་ཚོ་གི་སྐྱིད་ན་མི་དགའ་སྡུག་ན་དགའ་ཟེར་ཡ་དེ་གསུང་ཡ་དེ་དེ་འདྲའི་རེད། དེ་ང་ཚོ་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་ནང་ལ་དེ་འདྲའི་ཡོད་རེད། དེ་ཡིན་ཙང་ན་ང་ཚོ་སྡུག་བསྔལ་ཅིག་བྱུང་པ་ཡིན་ན་ང་ཚོ་ཞེ་པོ་ཅིག་མི་བཟོད་པ་བྱེད་དགོས་ཡ་དང་། དེ་འདྲའི་ལ་བརྟེན་ནས་སོ་སོ་གི་ཡང་ཅིག་ག་རེ་ཟེར་རུང་ཆོས་དྲན་པ་དང་འོ་དེ་འདྲའི་ཅིག་ཡོང་ཆོག་གི་རེད་བ། ད་ང་ཚོ་འདི་ནང་ངས་མདོར་བསྡུས་བྱས་འདི་ཞུ་ན་ཞུ་སྙིང་བྲོད་སོང་། ད་འདི་ཁ་ཐུག་ད་ང་ཚོ་དེ་འདྲའི་གི་ཆོས་སྒྲུབ་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། ད་ཆོས་སྒྲུབ་དགོས་ཀྱི་རེད་ཟེར་ཡ་དེ་ང་ཚོ་ཆོས་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ནས་ཆོས་ང་ཚོ་ནང་པའི་གི་ཆོས་སྒྲུབ་ཟེར་ཡ་གི་ནང་པའི་ཆོས་དེ་ག་འདྲས་ཅིག་རེད་ཟེར་ནས་ཞུ་ཡ་ཡིན། ད་ངས་དེ་མདོར་བསྡུས་ཅིག་ཞུ་གི་ཡིན། ད་ང་ཚོ་ནམ་རྒྱུན་ང་ཚོ་མདོ་ཁོ་རང་ནང་ལོགས་ལ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་ད་དེ་ང་ཚོ་ནང་ཆོས་ངོ་སྤྲོད་ཡོད་ན་མེད་ན་ཅིག་དེ་ཆགས་བསྡད་ཡོད་རེད། དོན་དག་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་ཕལ་ཆེར་དོན་དག་དེ་ནི་བསྡུས་བསྡད་པའི་བཟོ་འདྲ་ཅིག་རེད། ད་དེ་གི་དོན་དག་དེ་ང་ཚོ་སྡིག་པ་ཅི་ཡང་མ་བྱེད་ཞིང་ཟེར་ཡ་དེ་སྡིག་པ་སྡིག་པའི་གི་ལས་ཟེར་ཡ་དེ་སྡིག་པ་ཟེར་ཡ་དེ་ང་ཚོ་གང་ལྟར་ནོར་འཁྲུལ་གྱི་རིགས་ཟེར་གི་ཡོད་རེད། ད་ང་ཚོ་ཆོས་ཕྱོགས་བྱས་ན་སྡིག་པ་ཟེར་མིང་བཏགས་བསྡད་རེད་མ་གཏོགས་གང་ལྟར་ནོར་འཁྲུལ་གྱི་རིགས་ལ་སོགས་པ་རྩ་བ་ཉིད་ནས་མ་བྱས་པ་ཅིག་རེད་བ། དེ་ནི་ཅིག་སྡིག་པའི་ལས་གང་ཡང་མ་བྱས་པ་ཅིག་དེ་ནི་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་འོང་དུས་དེ་ནི་དགེ་བ་རང་གཞན་གྱི་གང་ག་ལ་ཅིག་ཕན་པའི་རིགས་ཟེར་ནས་པ་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ནི་དེ་སྒྲུབ་དགོས་ཀྱི་རེད། ཕུན་སུམ་ཚོགས་པ་སྒྲུབ་པ་མ་ཟད་ཕུན་སུམ་ཚོགས་པ་ཅིག་སྒྲུབ་དགོས་ཀྱི་རེད། ད་ང་ཚོ་ལས་ཀ་སྡུག་ཡ་ཅི་ཡང་མ་བྱས་ཡག་པོ་རྐྱང་རྐྱང་ཅིག་བྱས་ནས་དེ་འདྲའི་འགྲོ་བ་དེ་འོང་གཙོ་བོ་ག་རེ་ཟེར་ན་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་སོ་སོ་གི་སེམས་རྒྱུད་དེ་གཙོ་བོ་ལེགས་པར་འདུལ་དགོས་པ་རེད། སེམས་དེ་ང་ཚོ་གཙོ་བོ་རེད། སྤྱིར་བཏང་ང་ཚོ་ལུས་ངག་ཡིད་གསུམ་ཟེར་ན་ང་ཚོ་གི་སྤྱོད་ལམ་དེ་གང་ག་ལུས་ངག་ཡིད་གསུམ་ལ་འདུས་འགྲོ་གི་རེད་དེ། ལུས་དང་ངག་གཉིས་པོ་དེ་ང་ཚོ་སེམས་ཀྱི་གཡོག་པོ་ནང་བཞིན་རེད། ད་སེམས་ཀྱི་ག་རེ་བྱེད་བྱེད་འདྲ་བོ་ནང་བཞིན་རེད། སེམས་ལ་ཁོང་ཁྲོ་གི་མེ་འབར་སོང་ན་དེ་ནི་ང་ཚོ་ལུས་ངག་དེ་དེ་གི་ངག་གོ་ཁོང་ཁྲོ་གི་ཀུན་ནས་སློང་བའི་ངག་ཐོན་འགྲོ་གི་རེད། ལུས་ཀྱི་རྣམ་འགྱུར་དེ་ད་ག་རང་ཁོང་ཁྲོ་གི་རྣམ་འགྱུར་མི་དགེ་བའི་གི་དེ་ནི་ལུས་དེ་འདྲའི་གི་རྣམ་འགྱུར་ཐོན་འགྲོ་གི་རེད་བ། དེ་ཡིན་ཙང་ན་གཙོ་བོ་སེམས་འདུལ་ཡ་དེ་རེད། ད་སེམས་འདུལ་ཟེར་ཡ་དེ་ང་ཚོ་སེམས་ལ་ང་ཚོ་གད་སྙིགས་མང་པོ་ཅིག་ཡོད་རེད། ད་འདི་འདོད་ཆགས་ཞེ་སྡང་གཏི་མུག་དེ་ནི་ང་རྒྱལ་ཕྲག་དོག་དེ་ནི་འགྲན་སེམས་ཟེར་ཡ་ལ་སོགས་པའི་ད་ང་ཚོ་ཆོས་ཕྱོགས་ནས་ང་ཚོ་ཉོན་མོངས་ཀྱི་རིགས་ཉོན་མོངས་པ་ཟེར་གསུང་གི་འདུག་བ། དེ་ང་ཚོ་སེམས་རྒྱུད་དཀྲུགས་པ་བྱེད་མཁན། སེམས་རྒྱུད་སྐྱིད་པོ་མེད་མཁན། སེམས་རྒྱུད་དཀྲུགས་པ་བྱེད་མཁན། འོ་དེ་འདྲའི་གི་ཉོན་མོངས་ཀྱི་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་ཤག་ལ་མ་སོང་ན་གད་སྙིགས་དེ་ཡོད་ཟེར། གད་སྙིགས་དེ་ཚོ་གཙང་མ་བཟོ་ནས་ད་མེད་པ་བཟོ་དགོས་པ་རེད། དེ་ཚོ་ད་གཙང་མ་བཟོ། གཙང་མ་བཟོ། དེ་ནས་སྔར་དགེ་བ་མ་དེ་འདྲ་མེད་དེ་ངས་དགེ་བ་མ་བྱས་པ་དེ་འདྲ་ཡོད་པ་ཡིན་ན་དགེ་བ་དེ་ཚོ་ག་ནས་སྤྱད་པ། དཔེར་ན་ང་ཚོ་དེ་ནས་བྱང་ཆུབ་སོ་བདུན་ནས་དེ་དྲན་པ་ཉེར་བཞག་བཞི་ཟེར་ཏེ་ཡང་དག་སྤོང་བ་བཞི་ལ་སོགས་པ་དེ་འདྲའི་གི་དད་སོགས་དབང་པོ་ལྔ་ལ་སོགས་པ་སྔར་དེ་འདྲའི་ཤུགས་ཆེན་པོ་མེད་པ་ཡིན་ན་དེ་ཚོ་གི་ས་དེ་སྤྱད་པ་དང་དེ་འདྲ་བྱས་པ་ཡིན་ན་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ་ང་ཚོ་ནང་ཆོས་ཟེར་ཡ་དེ་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད་མ་གཏོགས་ད་ང་ཚོ་ནང་པའི་ཆོས་ཟེར་ཡ་དེ་མི་གི་ཅིག་ཁང་པ་ཆེན་པོ་དང་ཁང་པ་ཁྲ་ཁྲ་སིག་སིག་རྒྱབ་བཞག་ཡ་ཅིག་དང་དེ་འདྲ་གི་ཕྱི་གི་དེ་མཆོད་རྟེན་རྫིག་པོ་རྒྱབ་བཞག་ཡ་དེ་མི་མང་པོ་ཚོགས་བཞག་ཡ་དེ་འདྲ་དཔེ་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་དེ་མང་པོ་བཞེངས་བཞག་ཡ་དེ་འདྲ་ཅིག་ལ་ཕར་མཛུབ་བཙུགས་ཡ་ཡོད་མ་རེད། ང་ཚོ་སེམས་རྒྱུད་ཀྱི་ཚུལ་བྱས་ཡ་རེད། དེ་ཡིན་ཙང་ནི་དེ་འདྲ་གི་ཆོས་དེ་ལ་དེ་ནི་ང་ཚོ་རབ་འབྲིང་ཐ་གསུམ་ཅིག་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གི་དེ་འདྲའི་གི་ཆོས་ཟེར་ཏེ་ནང་གསེས་ལ་འདུག་སེ་ཡོད་རེད། ད་དེ་ངས་བསྡུས་བསྡུས་ཤིག་འདུག་སེ་ཞུ་སྙིང་བྲོད་ཟེར། ད་དེ་ནི་ང་ཚོ་ཅིག་ཚུར་བསྡུས་ནས་ཞུས་པ་ཡིན་ན་ད་ལྟ་ག་རེ་ཟེར་ད་ལས་སྡིག་པ་ཅི་ཡང་མི་བྱ་ཞེས་ཟེར་ཏེ་ཚུར་བསྡུས་པ་ཡིན་ན་ མི་དགེ་གི་བཅུ་དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེའི་ལམ་ལ་མི་ཞུགས་པ། དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་ཡ་དེ་ང་ཚོ་དགེ་བ་བཅུ་དེ་རེད། དེའི་ལས་ལམ་ལ་འཇུག་པ། ད་ང་ཚོ་དེ་ད་དེ་འདྲའི་འཇུག་པ་ཡིན་ན་དེ་ང་ཚོ་དམ་པའི་གི་ཆོས་ཟེར་ནས་ལབ་ཡོད་རེད། ད་ཆོས་ཟེར་ཡ་དེ་ཡག་པོ་རེད་དམ་མ་རེད་དེ་ལ་བལྟ་དགོས་རེད་བ། གལ་སྲིད་འཛམ་བུ་གླིང་འདིའི་ཐོག་ལ་ད་དུང་ཕྱུར་70་ཡོད་རེད། དུང་ཕྱུར་70་གང་གས་ཀྱི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྐྱང་རྐྱང་ཉམས་སུ་བླང་མཁན་ཅིག་དང་། མི་དགེ་བཅུ་ལ་སྤྱོད་མཁན་མི་གཅིག་མེད་མཁན་ཆགས་སོང་ན་འཛམ་བུ་གླིང་འདི་མི་གིས་བྱས་པའི་དཀའ་ངལ་གཅིག་ཡིན་འཕྲད་མི་སྲིད་པ་རེད། དམག་འཁྲུག་ཟེར་ཡ་དེ་དང་དེ་ནི་མི་གིས་བྱས་པའི་དཀའ་ངལ་གཅིག་གིས་གཅིག་གི་ཐུབ་ཚོད་བཏང་། གཅིག་གིས་གཅིག་གི་ད་ང་ཚོ་རྒྱལ་ཁབ་གཅིག་གིས་གཅིག་གི་གཅིག་བཙན་གར་ས་བཙན་གནོན་བྱེད་ཡ་དེ་ཐུབ་ཚོད་བཏང་ཡ་དེ་འདྲའི་གི་ད་གཅིག་མི་རིགས་ཀྱི་དེ་འདྲའི་གི་པ་གཅིག་གཅིག་གི་ཐུབ་ཚོད་བཏང་རྩ་བ་ཉིད་ནས་ཡོང་མ་རེད། ད་ང་ཚོ་དེའི་ཐོག་ནས་ང་ཚོ་ལྟ་དང་དེ་ནི་འདི་འདྲའི་གི་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་ཆོས་དེ་ད་འདི་འདྲའི་གི་གར་ས་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་འདི་འདྲའི་དེ་ད་ང་ཚོ་ཅིག་འཛམ་བུ་གླིང་དུང་ཕྱུར་70་དེ་གི་གལ་སྲིད་དེ་འདྲའི་ཉམས་སུ་བླངས་པ་ཡིན་ན་ངས་ནམ་རྒྱུན་ཞུ་གི་ཡོད། དེ་ནི་ང་ཚོ་སྒོ་ལ་སྒོ་ལྕགས་རྒྱག་དགོས་མ་རེད་ཟེར་གི་ཡོད། ད་ལྟ་ང་ཚོ་སྒོ་ལ་སྒོ་ལྕགས་ག་རེ་རྒྱག་གི་ཡོད་རེད། ལྡེ་མིག་སྐེད་པ་གང་ལ་དཔེ་ཆོག་མི་ཆོག་ཟེར་དེ་འདྲའི་མང་པོ་ཞིག་བཏགས། ཕྱི་ལོགས་འགྲོ་དུས་སྒོ་ལ་ལྡེ་མིག་བརྒྱབ་འགྲོ་བསྡད་ཡ་དེ་ག་རེ་བྱས་ནས་འགྲོ་གི་ཡོད་རེད། དེ་འགྲོ་ཡ་དེ་ང་ཚོ་མ་གཞི་ལེན་པ། ང་ཚོ་མི་དགེ་བཅུ་སྤོང་གི་མ་གཞི་ལེན་མཁན་གྱི་མི་དེ་འདྲ་ཡོད་པ་ཡིན་ཙང་ནི་དེ་ལ་དོགས་ཟོན་གྱིས་དེ་བྱེད་དགོས་ཀྱི་རེད། ད་མ་གཞི་ལེན་པ་གཅིག་མེད་པ་ཡིན་ན་ང་ཚོ་སྒོ་ལ་སྒོ་ལྕགས་དང་ལྡེ་མིག་དང་དེ་ཚོ་ལ་ཁྱོན་ནས་ལས་ཀ་མེད་མཁན་ཆགས་ཀྱི་རེད། དེ་ཡིན་ཙང་ནི་ང་ཚོ་ཞི་བདེ་ཞེ་པོ་ཅིག་རེད་བ། ཞི་བདེ་ཡོད་པ་ཅིག་མཚོན་ཐུབ་ཀྱི་རེད་བ། དེ་འདྲའི་སྟེང་ནས་ང་ཚོ་ཆོས་དགེ་བ་ཟེར་ཡ་དེ་དངོས་གནས་དྲང་གནས་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཟེར་ནས་ད་དེ་ང་ཚོ་མདོར་བསྡུས་ཅིག་འོ་དེ་འདྲའི་ཅིག་ཞུ་ཡ་ཡིན། ད་དེ་ཏོག་ཙམ་དུས་ཚོད་མང་པོ་ནང་བཞིན་ཆགས་སོང་། ད་ནི་ད་འདི་གཉིས་པ་དང་བརྗོད་གཞི་ད་ལ་དང་ལེན་བྱེད་ཡ་དེ་གི་སྐོར་ལ་ད་ང་ཚོ་ཚུར་བསྡུས་ནས་ང་ཚོ་ཞུས་པ་ཡིན་ན། གལ་སྲིད་སོ་སོ་ལ་ད་ནང་མི་ལ་ཅིག་ནང་མི་ཤི་ཡ་ལ་སོགས་པ་དང་གོད་ཆག་དེ་ནི་དཀའ་ངལ་ག་རེ་བྱུང་པ་ཡིན་ན་དེ་གི་སྔོན་གྱི་ལས་འབྲས་ལ་བསམ་བློ་བཏང་། ད་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་འདྲས་ཅིག་ང་ཚོ་ལ་སྨིན་ཡོང་གི་ཡོད་བསམ་བསམ་དེ་འདྲས་ཀྱི་སོ་སོ་གི་དང་ལེན་བྱེད། དེ་ནས་ཅིག་དང་ལེན་བྱས་ནས་ད་དེའི་ངང་སོ་སོ་གི་ལས་སྔ་མ་ལས་ངན་དེ་ནི་བསགས་འགྲོ་རེད། དག་འགྲོ་གི་རེད་བསམ་ནས་དགའ་བཞིན་སྤྲོ་བཞིན་སྒོ་ནས་འཇུག་དགོས་ཡ་ཅིག་ད་ལྟ་ང་ཚོ་དེའི་ཐོག་ལ་གཏོང་ལེན་དེ་འདྲས་བྱས་པ་ཡིན་ན་དེ་རིང་ང་ཚོ་སྡུག་བསྔལ་འདི་འདྲས་ཅིག་བྱུང་སོང་། ད་ནམ་རྒྱུན་ང་ཚོ་གི་སྨོན་ལམ་རྒྱབ་བསྡད་ཀྱི་རེད་བ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་བདེ་སྡུག་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས་ང་ཚོ་གི་ད་བྱང་ཆུབ་ཀྱི་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་ཅིག་བདེ་བ་དེ་ངས་སྒྲུབ་ཀྱི་ཡིན། སྡུག་བསྔལ་གང་ག་ངས་ཀྱི་དཔེ་སེལ་བ་དེ་ངས་བྱེད་ཀྱི་ཡིན་ཟེར། སེམས་ཅན་གྱི་སྡུག་བསྔལ་སོ་སོ་ཐོག་ལ་ལེན་ཡག་གི་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་ཡིན་ཙང་ནི་ད་དེ་རིང་སོ་སོ་སྡུག་བསྔལ་སྒང་ལ་སླེབས་ཡོང་དུས་ད་དངོས་གནས་བསམ་བློ་བཏང་སྟངས་ཅིག་དེ་ནི་ཁ་བཀོག་པ་ཡིན་ན་ད་བླ་མ་དཀོན་མཆོག་གིས་དེ་རིང་ང་ཐུགས་རྗེས་གཟིགས་ནས་ངས་ད་སེམས་ཅན་གཞན་གྱི་སྡུག་བསྔལ་དེ་ངའི་ཐོག་ལ་སྨིན་པར་ཤོག་ཟེར་སྨོན་ལམ་རྒྱག་ཡིན། སྨོན་ལམ་དེ་རིང་ཏག་ཏག་འགྲུབ་སོང་། ད་དེ་རིང་ངའི་ཐོག་ལ་ད་སྡུག་བསྔལ་འདི་བྱུང་སོང་། ད་དཔེ་ཡག་པོ་བྱུང་སོང་། ད་སེམས་ཅན་གཞན་གྱི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དེ་རིང་ངས་འདིའི་ཐོག་ལ་བབས་པར་ཤོག་བསམ་པ་གི་དེ་འདྲའི་གི་སྨོན་ལམ་གྱི་ཐོག་ནས། དེ་ནི་སོ་སོ་ལ་དགེ་བ་དང་བདེ་བ་ག་རེ་ཡོད་པ་ཡིན་ན་དེ་དག་ཐམས་ཅད་སེམས་ཅན་གཞན་ལ་ཕར་བཏང་བའི་གི་འདུ་ཤེས་དེ་འདྲའི་གི་ཐོག་ནས། དེ་ནི་སོ་སོ་ན་ཚ་ཅིག་ཟུག་ན་ཚ་ཤུགས་ཆེན་པོ་ཅིག་རྒྱག་པ་ཡིན་ན་ག་གེ་ཡོད་མ་རེད། ད་སེམས་ཅན་གཞན་གྱི་སྡུག་བསྔལ་དེ་ལ་ལེན་གྱི་ཡོད་བསམ་པ་ཡིན་ཙང་སེམས་ལ་དགའ་ལྷང་ལྷང་ཡོད་དེ་ངེས་ཅིག་དེ་ཚོ་ང་ཚོ་ད་བོད་ཀྱི་གདོང་ལེན་བྱེད་སྟངས་སྐོར་རེད། གཏོང་ལེན་དེ་འདྲའི་སྒང་པ། ཡང་དེ་འདྲའི་གི་སྐོར་ལ་ང་ཚོ་སྡིག་པ་སྦྱང་བ་དེ་འདྲའི་བསམ་བློ་བཏང་ན། ད་རེས་ཀྱི་ན་ཚ་དཔེ་ཞེ་པོ་ཅིག་ན་ཚ་ན་གི་དུས་ད་འདི་ན་ཚ་དེ་ཤུགས་ཆེ་ཟེར་ནས་ན་ཡ་ཤོག་འདི་ན་བ་ལ་བརྟེན་ནས་ངས་སྔོན་ནས་བསགས་པའི་གི་སྡིག་པ། ཚེ་འདིར་སོ་སོ་གི་ད་སྡིག་པ་མི་དགེ་བ་ག་རེ་བསགས་པ་ཡིན་ན་དེ་ཚོ་ཡིད་ལ་དྲན་ནས། དེ་ཚོ་ལ་སོགས་པའི་སྐྱེ་བ་སྔ་མ་གནས་སྐབས་སུ་ད་བསགས་བཞག་ཡ་ག་རེ་ཡོད་པ་ཡིན་ན་དེ་གི་རྣམ་སྨིན་གྱི་འབྲས་བུ་ཡོངས་སུ་རྫོགས་པ་ངས་ན་ཚ་འདི་ན་ནས་ཡོངས་སུ་རྫོགས་པ་དག་པར་ཤོག་བསམ་པའི་དེ་འདྲའི་གི་ཀུན་སློང་གི་ཐོག་ནས་ད་སོ་སོ་གི་སྡིག་པའི་ལས་དེ་ཚོ་གི་བསམ་བློ་བཏང་ནས། དེར་ཅིག་ན་ཚ་ཅིག་སླེབས་སོང་ན་ན་ཚ་དེ་ལས་ཤུགས་ཆེ་ཙམ་ཅིག་བྱུང་ན་ཡག་ཤོས་རེད། ཤུགས་ཆེ་ཙམ་ཅིག་ན་སོང་ན་ཨོ་ད་སྡིག་པ་མང་ཙམ་ཅིག་དག་གི་རེད་བསམ་བསམ། དེ་འདྲའི་ང་ཚོ་བསམ་བློ་བཏང་པ་ཡིན་ན་དེ་ནི་ང་ཚོ་དཔེ་སེམས་ལ་དགའ་ལྷང་ལྷང་ཡོད་བསྡད་མཁན་ཅིག་ག་དུས་ཡིན་ན་སེམས་ཞུམ་པ་མེད་བསྡད་མཁན་ཅིག་དེ་ང་ཚོ་ན་ན་ན་གོ་ཆོད་པ། ང་ཚོ་དེའི་གསུང་རབ་ནས་དེ་ཡོང་གི་འདུག་སྡུག་ན་སྡུག་བསྔལ་རྒྱ་མཚོ། ཁོ་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ཡ་དེ་དེ་རེད། ང་ཚོ་སྡུག་བསྔལ་ཅིག་དེ་དཔེ་གང་ལྟར་རྐྱེན་ངན་གྲོགས་ཤར་ཟེར་ཡ་དེ་དེ་འདྲའི་གི་ལེན་ཡ། དེ་འདྲའི་ང་ཚོ་གདོང་ལེན་སྐོར་ལ་ད་སྐབས་འདི་ལ་ང་ཚོ་ཏོག་དབྱིབས་ན་ཚ་སླེབས་པའི་སྐབས་ལ་ཡིན་ན་རེད། དེ་འདྲའི་ཡིན་ན་ཡང་སྤྱིར་བཏང་ང་ཚོ་ཏོག་དབྱིབས་ན་ཚ་དེ་འདྲའི་གི་སླེབས་ཡ་དེ་སྡུག་ཡ་འདྲ་བོ་ན་ཅི་རེད། དེ་ཡང་དེ་རྐྱེན་ངན་གྲོགས་ཤར་འདྲ་བོ་ན་ཅི། ནམ་རྒྱུན་ཏོག་དབྱིབས་ན་ཚ་སླེབས་མེད་ན་ང་ཚོ་ག་ས་ག་ལ་འཇིག་རྟེན་གྱི་ཚེ་འདི་གི་དོན་དག་རྐྱང་རྐྱང་ལ་ཡར་རྒྱུག་མར་རྒྱུག་དེ་ནི་ང་ཚོ་ལས་ཀ་རྐྱང་རྐྱང་ལས་ནས་རྒྱུག་བསྡད་ཀྱི་རེད་བ། ད་ཏོག་དབྱིབས་ན་ཚ་དེ་འདྲའི་སླེབས་ཡོང་རེད། ཕར་ཚུར་འགྲོ་ས་མེད། ཤག་ལྷོད་ལྷོད་བྱས་ནས་བསྡད། ང་ཚོ་དམ་པའི་གི་ཆོས་སྒྲུབ་ཡས་ཀྱི་གོ་སྐབས་ཡག་པོ་ཅིག་དེ་ག་དུས་སྤྲད་ཀྱི་འདུག་བ། འོ་དེ་འདྲའི་ཅིག་ང་ཚོ་རྐྱེན་ངན་གྲོགས་འཆར་ལ་ཚུར་གྲོགས་ལ་ཚུར་ལེན་ཐུབ་པ་ཅིག་དང་། དེ་ནས་ང་ཚོ་ཅིག་ཏོག་དབྱིབས་ན་ཚ་དེ་ད་ལྟ་ང་ཚོ་གཞིས་ཆགས་འདིའི་ནང་ལོགས་དངོས་སུ་ད་ལྟ་ན་མཁན་ད་ཁ་སང་གཅིག་བྱུང་རེད་ཟེར་བ་རེད་མ་གཏོགས་དེ་འདྲའི་ཅིག་མ་གཏོགས་སྐད་བྱུང་ཡོད་མ་རེད། ད་ལྟ་དངོས་སུ་ང་ཚོ་དཀའ་ངལ་འཕྲད་ཡོད་མ་རེད། དེ་ཡིན་ཙང་ནི་ཞེ་པོ་ཅིག་འཇིགས་སྣང་དང་དེ་འདྲའི་བྱེད་དགོས་ཡ་གང་ཡོད་མ་རེད། ང་ཚོ་སེམས་ཅན་གྱི་དེ་རིང་ཡིན་ཙང་ནི་དེ་ནི་དཔེ་ཞེ་པོ་ཅིག་འཇིགས་སྣང་བྱས་ནས་དེ་ནི་ཞེད་སྣང་བྱེད་དགོས་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲའི་གི་ད་ཅིག་སོ་སོ་ལས་འབྲས་ཀྱི་ད་ལྟ་ལས་འབྲས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་དེ་ནི་སོ་སོ་གི་དེ་དེ་འདྲའི་གི་ད་ཅིག་འཇིགས་སྣང་མེད་པ་ཅིག་ད་ནི་ཅིག་ལས་འབྲས་ཀྱི་དེ་འདྲའི་ཐོག་ལ་བསམ་བློ་བཏང་བ་ན་འཇིགས་མི་དགོས་ཡ་ཅིག་རེད། ཡིན་ན་ཡང་འཇིགས་སྣང་མེད་ཟེར་འོང་དུས་ང་ཚོ་གང་བྱུང་མང་བྱུང་བྱེད་ཤོག་ཟེར་གྱི་ཡོད་མ་རེད། ཡང་དེའི་ཐོག་ལ་ཁོ་རང་འཕྲོད་བསྟེན་ག་རེ་བྱེད་དགོས་ཡོད་ན་ཁོང་ཚོ་ལག་པ་འཁྲུ་དགོས་ཡ་དང་མི་སྒེར་དེ་ཁ་རས་རྒྱབ་དགོས་ཡ་དང་དེ་འདྲའི་གི་འཕྲོད་བསྟེན་ག་རེ་བྱེད་དགོས་ཡ་དང་ང་ཚོ་ཏག་ཏག་བྱེད་དགོས་ཀྱི་རེད་མ་གཏོགས། དེ་ནས་འོང་དེ་འདྲའི་ལས་འབྲས་རེད་ཟེར་ན་ཆོ་གཏོང་ཉོ་དུ་བྱས་པ་ཡིན་ན་དེ་ཡང་རེད་མ་རེད་བ། དེ་ང་ཚོ་འཕྲོད་བསྟེན་བྱེད་དགོས་ཡ་དེ་ཏག་ཏག་བྱེད། འོ་དེ་འདྲའི་གི་ཐོག་ལ་ང་ཚོ་བསམ་བློ་བཏང་ཅིག་ཡོད་རེད། དེ་ནས་ང་ཚོ་ཡང་ད་ལྟ་དེ་ན་ཚ་དེ་འདྲའི་གི་ད་ན་ཚ་གང་ལྟར་བྱུང་བའི་སྐབས་ལ་ཡང་ང་ཚོ་ལྟོས་ས་ལྟོས་འཇོག་ནས་ཡང་བསམ་བློ་བཏང་སྟངས་ཅིག་ཡོད་རེད། ང་ཚོ་གདོང་ལེན་བྱེད་སྟངས། དཔེར་ན་ང་ཚོ་ད་ལྟ་འདི་གི་འཛམ་བུ་གླིང་འདི་དང་ན་ཚ་གང་འདྲའི་གི་གདུལ་བྱ་གང་འདྲ་མོ་གི་གདུལ་བྱ་ཞིག་ན་བ་ཡིན་ན། ང་ཚོ་ཆོས་ཕྱོགས་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་བསམ་བློ་ཅིག་བཏང་། ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཀྱི་དེ་འདྲའི་གི་རྣམ་གཞག་ཡོད་རེད། ད་དེ་འདྲའི་གི་རྣམ་གཞག་ཅིག་བསམ་བློ་བཏང་པ་ན་ང་ཚོ་སྡུག་བསྔལ་དེ་ཆུང་ཆུང་རེད། ད་ག་སེ་རེད། ང་ཚོ་ག་ཚོད་མ་ག་ཚོད་ན་སོ་སོ་སྤུན་ཀྱག་གཉེན་ཚ། སྨན་པ་སྨན་གཡོག་དང་བཅས་པ་ཆ་ཚང་སོ་སོ་གི་བསྐོར་ནས་གང་ཐུབ་ཅི་ཐུབ་སོ་སོ་གི་རོགས་པ་བྱེད་མཁན་སོ་སོ་ལ་བརྩེ་བ་སྤྲད་མཁན་ཡོད་རེད། ད་ང་ཚོ་དམྱལ་བ་དང་ངན་སོང་དེ་འདྲས་ཅིག་ལ་མར་ཟག་སོང་བ་ཡིན་ན་དེ་འདྲས་ཀྱི་སོང་མཁན་ཅིག་སུ་ཡོད་རེད། ང་ཚོ་ད་མིག་གིས་མཐོང་ས་དུད་འགྲོ་དེ་ཚོ་ལ་ཅིག་ལྟ་དང་དཀའ་ངལ་ག་ཚོད་ཅིག་ཡོད་རེད། འོ་དེ་ཚོ་ལ་བསམ་བློ་བཏང་ན་ང་ཚོ་གི་སྡུག་བསྔལ་དེ་དཔེ་ཆུང་ཆུང་རེད། འོ་དེ་འདྲའི་ཐོག་ལ་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་ཡང་ང་ཚོ་སེམས་དེ་ཏོག་ཙམ་དེ་འདྲའི་འཇིགས་སྣང་སླེབས་སོང་ན་ཡང་མ་སེམས་ག་ས་མི་འཁྲུག་པ་བྱས་ཏེ་དེ་འདྲའི་གི་བྱས་པ་ཡོད། ད་དེ་ཚོ་གདོང་ལེན་སྐོར་དེ་ཕལ་ཆེར་ངས་བརྗོད་གཞི་དང་པོའི་སྐོར་ལ་དེ་འདྲའི་ནས་ཅིག་འགྲིག་མེད་འགྲོ།